ཕྱུ་པ་གྱོན་མཁན་ཨ་ཅག་ལགས། གཉིས་པ་དེར་ལྟ་ལོ། དང་པོ་དེ་ད་གང་ཚང་སེང་འདི་སྐད། So མདང་དགོང་མིའུ་ཟིག་བི་ཌི་ཡོ་དེ་ཚར་ཀམ་པི་ལིཊ་ཆགས། Baby, we gon' just ride. ཚང་མ་ལོ་བརྙན་ཐུང་ནང་མཉམ་རྒྱ་ལེའོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, Another Vlog. ད་དེ་རིང་ད་ག་ཐེ་བ་དང་པོ་རྒྱག་སོང་། ཨ་ནི་ང་རང་ལས་ཀ་འགྲོ་དེ་བྷས་སི་ཊོབ་སྒུག་དེ་ད་གནམ་གཤིས་མཐོང་དེ་གང་། Oh my god. ཨེ་འདྲ་རྒྱག་ཤག་ང་ད་དགའ་ཡུལ་ཁོ་རང་མི་འདུག་ཀྱང་གནམ་གཤིས་ཨེ་འདྲ་གྲང་མོ། གང་ཡིན་ན་ཡང་ཏིས་ཡག་འདུག་གནམ་གཤིས་ཏིས་ཨེ་འདྲ་གྲང་མོ་དང་མི་འདུག་ཡིན་ནི་གང་དཀའ་བོ་འདུག་གྲང་མདོག་གཏོང་དང་རླུང་བུ་རྒྱག་ཞིག་དང་སྡུག་བ་འདུག་ཡ། རླུང་བུ་ཨེ་འདྲ་གྲང་མོ་འདུག་ད། ཡ་ཨ་ནི་ད་ལས་ཀ་འགྲོ་དུས་ཡག་པོ་བྱུང་། ཞོགས་པ་སྔ་པོ་ལས་ཀ་འགྲོ་ད་ཉལ་འགྲོ་ལངས་འདུག་བསམ་པར་ཀུ་ཅོ་ནག་པོ་ནག་པོ་སྐྱིད་ལ། ཡ་ད་ལྟ་བྷས་སྒུག་དེ་ཚང་མ་ལོ་ཨ་ནི་ཐད་ཀར་ཨབ་ཌེ་ཊི་ཞུ་དགོས་བསམ་ས་གང་གལ་དུ་ལ་ནི། ཡ་ཚང་མ་ལོ་རྗེས་ལ་མཇལ་ཡོང་། ཚང་མ་ལོ་ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, Another Vlog. ད་དེ་རིང་ང་ཚོ་ལ་ཇོ་ཚང་མ་ད་དེ་རིང་ང་ཚོ་འདི་མིའུ་ཟིག་བི་ཌི་ཡོ་བཟོ་འགྲོ་ཡོད། ཨ་ནི་མིའུ་ཟིག་བི་ཌི་ཡོ་རང་ཚོ་མཐོང་ས་ཡིན་གྱི་རེད། ཨ་ནི་འགྲོ་ཡོང་བ་རེ་བ་ཡོད། གལ་སྲིད་ལྟ་མེད་ན་ངའི་ཌི་སི་ཀི་རིབ་ཤན་ནང་བླུག་གོ། ཨ་ནི་རང་ཚོ་ལྟ་རོགས་གྱིས། ཨ་ནི་ལའིཀ་ལ་ཧ་ལོག་རེད། ངས་ལའིཀ་སྤྲད་རོགས་གྱིས། ལའིཀ་སྤྲད་རོགས་གྱིས། ཨ་ནི་ག་ཧ་ལས་ལོག་ཨོ་ད་ང་ཚོ་མིའུ་ཟིག་བི་ཌི་ཡོ་ཤུཊ་བྱེད་འགྲོ་ར། ངས་རང་ཚོ་ལ་བི་ཧའིན་ཌི་སིན་འདི་ཞིག་སྟོན་བ་སོང་། རྒྱ་གར་ག་ཅིག་ཡོད། བི་ཧའིན་ཌི་སིན་འདི་ངས་རྒྱ་དང་ལས་དྲན་པ་ཅིག་ཞུ་ཡོད། ཨ་ནི་ཡི་བྱུང་མ་སོང་། ཨ་ནི་ཡིན་ནའི་གས་ད་ང་ཚོ་འདི་ནས་ག་འདྲ་བྱུང་ཡོད། ཨ་ནི་ངས་རང་ཚོ་ལ་སྟོན་གོ། ད་ནང་ང་ཚོ་ལོང་ཨའི་ལན་ལ་འགྲོ་དུས་ཁོ་པེབ་སི་ཀོ་ལ། པེབ་སི་ཀོ་ལ། འོ་འདིར་འགྲོ་དུས་འབོར་ཆེན་པོ་བྱུང་ཡོད། ཨ་ནི་ཕེབས་ཤོག། ཨོ་ཀེ། འདི་སྙིང་རྗེ། རེད་འདི། ཇ་དང་ནི་པུ་རི་ཚང་མ་ཡོད། ཇ་དང་པུ་རི་ཁྱེར་ཏེ་ནས། ཇ་དང་པུ་རི་འདི་ན་ལ་ཡོད་ད་ལྟ། ཤ་ཕ་ལེ་མོག་མོག་ཆོ་མེན་ཚང་མ་ཡོད་འདི་ན་ལ། Now we are all set. ཨོ་ཕྱུ་པ་གྱོན་མཁན་ཨ་ཅག་ལགས། ཨ་ཅག་ལགས། ང་ཚོ་ཕྱུ་པ་གྱོན་མཁན། ཧི་རོ་ཡིན་ཧི་རོ་ཡིན་དེ་ཧི་རོ་ཡིན་ཚང་མ་རེ་ཌི་བྱེད་དུས། ད་ང་ཚོ་ཡུལ་དང་པོ་དེ་ལ་རེད་སི་པོཊ། ད་ཡ་ཆུ་ཚོད་10་ཟིན་སོང་། ཆུ་ཚོད་10་སླེབས་སོང་། ཀྱེ་མ་ལ་ནོ་ར་མོ་བ་ཆ་སི། ད་ཚང་མ་གདོང་པ། བྱང་བའི་གདོང་པ། ཨ་ལེ་མི་ཉོ་བས། ཁོ་རང་ངས་ཅིག་འདི་ཀ་བར་པིག་ཅར་རེད། ཀ་བར་པར་ཀ། ད་ང་ཚོ་ཚར་སོང་། བི་ཌི་ཡོ་ཡག་པོ་ཡག་ཤོག་ཚར་སོང་། ཚར་སོང་། ད་གྲོ་ཏོ་ཏོ་ད་གནམ་གཤིས་གྲང་རོ་གྲང་རོ་འགྲོ་འདུག་ད་ཏེ་དཀོན་མཆོག་ཚར་རོ་ཚར་འགྲོ་འདུག་ཨོ་ལ་ངས་ང་མར་ད་ལོ། ད་ང་ཚོ་ཚར་སོང་། ངས་ཁོ་རང་ཡིན་ཞེས་ཞོལ་རེད་ཤག་ཨ་ནི་ང་ཚོ་རིལ་སི་གི་བཟོས་ཡིན། ཨ་ནི་ཚང་མ་ལོ་ཨ་ནི་པ་སངས་སྒོར་གཞས་ལ་ཕོ་ལོ་བྱེད་རོགས་གནང་། ཨོ་ཨ་ནི་ག་ལ་འབད་པ་སོང་ན། པ་སངས་སྒོར་གཞས་ལ་ཕོ་ལོ་བྱེད་རོགས་གནང་། ཨ་གཞིས་ཆགས་མི་ལ་ཅིག་ལས་ཡོད། གཞིས་ཆགས་མི་ལ་ག་ལས། བུ་མོ་པ་སངས་ལ་ཡུ་ཊུབ་བརྒྱུད་ཀྱིའུ་བཏང་རོགས་གནང་། གནམ་གཤིས་ཨེ་སྐྱིད་པོ་ག་འདུག་ཨེ་ལི་བོ་ན་མང་ས་རོ། ཨེ་ལི་བོ་ན་མང་ཤོས་རོ། ང་ཚོ་དེ་ར་ཡི་མི་འདུག་ ཨ་ནི་གཞིས་ཆགས་མི་ཚང་མ་ལ་པ་སངས་སྒོར་གཞས་ལ་ཕོ་ལོ་བྱེད་རོགས་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དེ་འདྲ་བྱས་ས་བ་དེ་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ང་ཚོ་གཞིས་ཆགས་མི་ཚང་མ་ཁྱེད་ལྟ་གོ་ར་ད་ཧ་གོ་ཡ། ཨེ་མ་དེ་ཚོ་པ་སངས་ཀྱི་ཡུ་ཊུབ་ལ་ར། པ་སངས་ལགས་ལ་ཡུ་ཊུབ་ཆེ་ནལ་ཡོད་རེད། ངེད་རང་ཚོ་ལ་ཡུ་ཊུབ་ཆེ་ནལ་ཡོད་ཀྱང་ཡོད་ཨ་ནི་ཡོད། སྒོར་གཞས་ཆེ་ནལ་ཡོད་རེད་མོ་ལ་སྒོར་གཞས་འཁྲབ་གོ་ར། ད་ད་ལྟ་འདི་ལ་དུས་ཚོད་འཕྲོ་བརླག་མ་བཏང་། ད་ཨ་རི་ལུང་པ་ཨེ་འདྲ་ད་དུས་ཚོད་འཕྲོ་བརླག་བཏང་ཡ་ཡོད་མ་རེད། གཞས་གཅིག་བཟོ་བ་ལེར་ད་གཞས་གཉིས་པ་བཟོས་ར་ཐོག་ད་དུས་ཚོད་ཨེ་འདྲ་ཀིམ་ཏི། ཝེ་རི་ཀིམ་ཏི། ད་གནམ་གཤིས་ཏིས་ཡག་འགྲོ་ས་གོ་ཡ། ཉི་མ་འོད་ཡག་པོ་ལས་ད་ད་ང་ཚོ་དེ་ལ་ལཱསི་ཕའི་ནལ་ཊེག་དེ་ལ་ལེན་པ་འོད་ཡག་པོ། ས་སྟེང་ད་ང་ཚོ་ཡ་ཉི་མ་ཤར་གི་ཤར་གི་ཡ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 ་འགྲོ་བ་ད་བ་ཕ་ང་ཚོ་ཁྲིམས་ནག་ཤ་ད་ད་དེ་ཉི་མ་འོད་ལས་ཅ་ལག་ང་ཚོ་དེ་གཡུག་འགྲོ་བ། ད་ང་ཚོ་ཁ་ལག་ཟ་འགྲོ་ཡ་ཡིན་འདི་རྗེས་ལ། ཚ་ཚུགས་པོ་ཡག་པོ་ཆགས་སོང་ཚང་མ་ལོ། ངས་BTS དེ་སླེབས་དུས་ཙམ་པ་ལ་ཚང་མ་ལ་གཞས་ཚང་མ་ཐོན་ས་ཡོད་ཀྱི་རེད། ཚང་མ་སྤྲོ་བོ་ཡི་ཡོང་ཡོད་ཀྱི་རེད། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ང་ཅི་མིན་ན་ལ་སེ། ད་ང་ཚོ་ཚ་སོ་ཤུ་ཚ་འདི་ཅ་ལག་ཁྱེར་ངེས་མི་ངང་པ། आंधी बन के आया हूँ, तेरा हौसला अनेक है, तेरे आंधी बन के आया, लावी अनियारी। आपका नाम क्या है? जनाब, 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 आपका नाम क्या है? हमजा अली। ཁོ་ཚོ་ང་བདུན་པ་ཁ་ལག་ཟོས་འདུག་ང་ལ་ཁ་ལག་ཅི་རག་མ་སོང་། ང་ཚོ་ཡིན་ཅེ་དེ་རིང་ང་ཚོ་སྤུ་གུ་ཆུང་ཤོས་དེ་ལ་ཁ་ལག་རག་མི་འདུག་ད་ང་ཚོ་འགྲོ་ཡ་རེད། ཁ་ལག་ཟ་འགྲོ་ཡ་རེད་ཐང་ཤོད། ཨ་ནི་ང་རང་ལས་ཀ་ཆུ་ཚོད་2་ཆ་འགོ་འཛུགས་ཡོད། ཨ་ནི་ལེཊ་མ་ཆགས་ཡ་རེ་བ་ཡོད། ཨ་ནི་སྤུ་གུ་ལ་དང་པོ་ཁ་ལག་ཅིག་སྤྲད་ག་འགྲོ་ཡིན་ད་ང་ཚོ། མེ་ཏོག་དཀར་པོ། ཁྱོད་ཐེ་གོ་རེ་ཡོད་མ། ཐེ་མི་འདུག་ཐེ་མི་འདུག་ཐེ་ན་དེ་རོབ། ཨ་མ་གི་ལག་པ་པུ་ར་ཆག་པོ་འདུག་ཤག་སུ་མོ་མོ། དེ་གི་ཨ་མ་མ་ཤེས། ད་ཅང་ཚོ་ག་ལེ་རེད། ཟླ་བ་སི་ཡོད་རེད་ལེ། ཨ་ནི། ཨ་ནི་ག་རེ་ཡིན་པ་ཡིན། ཨ་མ་ཤི་མ། ཝེ་ཅེ་ཤེར་ད་མི་ཚང་མ། ཨ་ཅག་ཀོ་ཧྥི་དགོས་འདོད་རེད། ང་ར་ཀོ་ཧྥི་ཀོ་ཧྥི། འདི་གས་ཆེ། Cheers. ཏན་ཏན་ཏན། ཅི་ནི་མི་ནི་ཨེ་མི་ཞུ། ཅི་ནི་མི་ཞུ། ཅི་ནི་དེ་སུ་ཡིན། ཡ་ཆེ་ཡུ་ཊུབ་པར་ཅར་ཏེ། ཧ་ལོ་ཤི་ད་དཀོན་མཆོག་ཨ་ཝེ་ཨེ་ནི་མང་པོ་གོ་ང་ལ་ལོ་ང་ལ་ཡུ་ཊུབ་པར་ཅར་ཏེ། ཡུ་ཊུབ་པར་ཏྲ་ཅི་ད་ད་ཏྲ་པུ་ར་ལུག་ཤ་ཏྲ་པུ་ར་སིང་ཤ་ཏྲ་ཤང་ཤང་ཡིན་ན་ཨེ་འདྲ་ཡོད་དེ་པོ་རོབ་ལེམ། ཏྲ་པུ་ར་གནམ་ལ་སིང་གོ། ལ་རྒྱ་ལ། སེན་ཊར་ཤོག་ཨ་མ། ཐུ་ཐུ་ཐུ་ལ་ནི་གནམ་ལ་ཕྱི་པ་བྱོས། ད་ད་ཀམ་པ་ལེན་ཡོད་པ་ཨ་ལེ། ཨོ་ལ་ངའི་གདོང་པ་དེ་ནི། ཉི་མ་རྟག་པར་ལ་ཡོད་ད་ནི། ཏིག་ཏིག་ཏིག་རྒྱ་གར་ག་ཅིག་ཤི་མ་ད། འོ་ལ་ཏུག་ཏུག་ད། རྒྱ་གར་ག་ཅིག་ཀོལ་ཌི་ཀོ་ཧྥི་འཐུང་། རྒྱ་གར་ཀོ་ཧྥི་ཤི་མ་ད། རྒྱ་གར་ཀོ་ཧྥི་ཤི་མ་ད་ངོ་ནི་ཨོ། ལ་ཐེང་ཀྱུ། ཅ་མ་ཞིག་བསྡད་འདུག་ལ་སི། འོ་དེ་ཀ་ཆེ་རིག་Finish the hands up. ཚང་མ་འདི་ཅིག་ལྟ་ད་ལེ། འདི་ཅིག་ཕ་ལེ་ཤི་ལའིཊ་ཅིག་ཨོན་བྱས་ན་ཚ་བོ་འགྲོ་ས་རེད། པ་སངས་ལགས་ཕ་ལེ་ཤི་ལའིཊ་ཅིག་ཨོན་བྱེད་ད། Oh my god. འདི་ག་པོ་ཀོ་ར་རེད་པོ་ཀོ་ར། བོང་ཏྲ། བོང་ཏྲ། ཨོ། བོང་ཏྲ་ཨོམ་ལེཊ། ཆ་ཕ་ལེ། Buttermilk chicken sandwich. Oh my god. Buttermilk pancake. ད་ཚང་མ་ཟས་རེད། དེ་ནིའུ་ཡོག་གི་བོང་ཏྲ། ནིའུ་ཡོག་གི་བོང་ཏྲ་ལ་སོང་ས། གཞིས་ཆགས་བོང་ཏྲ་ག་འདྲ། གཞིས་ཆགས་བོང་ཏྲ་ཆུང་ཆུང་ཅིག་ཡོད་མ་རེད། ཡོད་མ་གཞིས་ཆགས་བོང་ཏྲ་འདི་ལ་ཆེ་ལེར་བསམ་ས། གཞིས་ཆགས་བོང་ཏྲ་འདི་ག་སོ་དེ་ཡོད་མ་རེད་ལ། ཉབ་ཆ་བཏང་ད་གཞིས་ཆགས་ལ་ཡང་ཡང་། ཚང་མ་ལོ་ཉིན་ཉིན་དུ་ན་ལེ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། Hey guys, welcome back to my YouTube channel, another vlog. ད་ག་བི་ལོག་སི་ཊར་ཊིང་ཡོད། མུ་བི་ཐི་ཡེ་ཊར་ནི་ཆི་དེ་ད་AMC མུ་བི་ཐི་ཡེ་ཊར་ལི་ཊའིམ་སི་ཀོ་ཝེར་ག་ཅི། ཨ་ནི་དུ་རིན་དར་ད་ལི། ཨ་ལེ་ང་པོ་སི་ཊར་སྦྱར་ཡོད་བསམ་ས། ད་ག་དེ་ལས་ད་མུ་བི་སི་ཊར་ཊི་བྱེད་དྲན་པ་གསོ་ཡ་ཅོ། སི་ཊར་ཊི་བྱེད་མེད་ཤོ། Ooh, right on time. རྒྱ་གར་ཁྱོད་ཉག་རྒྱ་གར། མུ་བི་སི་ཊར་ཊི་མ་བྱེད་ངེད་ལ་པོབ་ཀོན་རྫོགས་སོང་། མ་ལ་ལོ་སམ་བུ་ས་པར་ནང་ལ་ཨེ་འདྲ་ཆེན་པོ་འདུག་ད་ར། ཁར་དེ་ད་སམ་བུ་ས། Oh my god. ད་དེ་ད་དེ། ཨ་མ་དེ། ད་དེ་ད་ཡོ་སི་ཀེམ་རེད་སི་ཀེམ་སི་ཀེམ། Чисто дуранда. ཚར་སོང་། མུ་བི་རྫོགས་མི་འདུག་ད་བས་མུ་བི་འདུག་བས་to be continue རེད། ཆུ་ཚོད་3་བསྡད་འདི་ར་དགོང་དག་ཆུ་ཚོད་2་ཟིན་འགྲོ་འདུག་ཨེ་ནི་མང་པོ་ད་རྒྱ་གར་སླེབས་ཡོང་འགྲོ་ཞིག་དགོང་དག་མུ་བི་ད་ལོག་འགྲོ་ཡ། ད་མི་ཧ་ནི་མང་པོ་སླེབས་འདུག་གང་ལ། མི་ཨེ་ནི་མང་པོ་སླེབས། རྒྱ་གར་སླེབས་ཡོང་འགྲོ་ཞིག་ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་མདང་དགོང་མིའུ་ཟིག་བི་ཌི་ཡོ་འདི་ཚར་ཀམ་པི་ལིཊ་ཆགས། ཨ་ནི་དཔེ་ཚགས་ཚུད་པོ་བྱུང་སོང་། ཨ་ནི་རང་ཚོ་ཚང་མ་ད་མིའུ་ཟིག་བི་ཌི་ཡོ་འདི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་གཞན་པ་ག་རེ་ལབ་འདོད་བྱུང་སོང་། ད་ང་ཚོ་ཁ་ལག་ཟ་ག་འགྲོ་འདོད་ཡོད། གྲོད་ཁོག་ཞེ་པོ་ལྟོགས་སོང་། བརྙན་ཐུང་འདི་ཀོན་ཊི་ནིའུ་བྱེད། ཨ་ནི་ཡ་བརྙན་ཐུང་འདི་ད་ང་ཚོ་ཀོན་ཊི་ནིའུ་བྱེད་ཀྱི་ཡོད། སོ་སྟོན་གྱི་སྟོན་གྱི་བྱེད་དགོས། ལྟ་གི་ལྟ་གི་བྱེད། ལྟ་གི་ལྟ་གི་བྱེད་ཤག་ད་ང་ཚོ་དེ་རིང་ག་པར་སླེབས་ལབ་དགོས། ཁ་ལག་ག་རེ་ཟ་འགྲོ། ང་ཚོ་ཁ་ལག་ནི་ན། ཁ་རྒྱ་གར་ཁ་ལག་ཟ་ག་འགྲོ་འགྲོ་པ་དེ་རྒྱ་གར་ཡོད་དྲན་གྱི་འདུག་ང་ཚོ་རྒྱ་གར་ཁ་ལག་ཟ་འགྲོ་རེད། རྒྱ་གར་སར་བ་ན་བྷ་ཝན། ག་རེ་མ་ར་སར་བ་ན་བྷ་ཝན་མ་ར་this time། ཨན་ཇ་བར། ཨན་ཇ་བར་འགྲོ་རེད། ཨན་ཇ་བར། ཨན་ཇ་བར་ལ་ནི་བི་རི་ཡ་ནི་ཡོད་ཞིམ་མདོག་རེད། ལོ་རྟག་པར་ཡང་བི་རི་ཡ་ནི་ཟ་འགྲོ་ར། ལོ་རྟག་པར་བི་རི་ཡ་ནི་ཟ་འགྲོ་ར། བི་རི་ཡ་ནི་རག་གི་མི་འདུག་ཡ། ཉི་མ་རྟག་པར་སྒོ་བརྒྱབ་བརྒྱབ་པར་ད་this time ད་རག་བས། རག་བས། མི་འདི་ཡོད། ཨ་ནི། དེ་རིང་གནམ་གཤིས་དཔེ་ཡག་པོ་བསྟན། འདི་གི་ཨའུཊ་ཕིཊ་ཅེག་སྟོན་ནི། ཝུ། འདི་རེད། ཨ་ནི་ངས་ཀྱི་ཨའུཊ་ཕིཊ་མ་བསྟན་ན་ཡག་ཤོས་རེད་རང་ཚོ། ཝེ། ང་འདི་ལའིན་འདི་ག་རེ་ཡིན་ན་བསམ་སྟེ་ར་ཡ། སུ་ཀ་སུ་ཤི་ལས་འདི་འདི་ལ་ཡོད་ཟེར་ད་ང་ཤི་ནི་ཧ་གོ། Oh my god, TikTok ན་ཕེ་མས་དེ་དེ་འདྲ་ཡོད་དར་དེ་ད་སུ་ཀ་སུ་ཤི། It's right here. Oh my god. སུ་ཀ་སུ་ཤི། དེ་འདྲ་ད་དེ་ད་TikTok ན། སུ་ཤི་ཨེ་འདྲ་ཡོད་ཆེ་དེ་བོ་ཊལ་དེ་ན་ཨེ་འདྲ་ཡོད་ཆེ་ལྟོས་བ་ནི་ཨེ་འདྲ་དགོས་དེ་མཐོང་མ་ཟད། འོ་འདིར་དེ་ལའིན་འདིར། ཡོད་ཧའིབ་འགྲོ་དེ་ད་དེ་འདྲ། ཧའིབ་ཡོད་འགྲོ་དེ་ད་ཡང་། དེ་ལ་དོ་ཡ་ལོ་ཀེ་ཤན་དེ། ག་ར་གོ་ང་། མི་ལས་བསྟན་བཅོས་དང་བྷའི་རལ་ད་ཆགས་ན་ཆགས་ཆོག་ཆོག་དེ། ཞིབ་པོ་ཡོད་པའི་ཨ་འོ་མར་ད་བྷའི་རལ་ཅིག་ཊིག་ཊོག་ཅིག་ན་ཚོང་ར། 30་degrees ལ་མི་དེ་ཚོ་ལའིན་ཧ་ལ་འགྲིག་མ་གཞི་འདི་མ་ལ་མི་དེ་ཚོ་གཅིག་བྷའི་རལ་འགྲོ་ས་ན་མི་འདུག་ཟ་འགྲོ་རེད། འགྲིག་ཁེ་བ་རེད། Very patient. ཨེ་འདྲ་འགྲིག་འདུག་ང་ཡི་ད་དོགས་པ་ཟ་ད་ང་ཚོ་དེ་ག་རང་ལ་འདུག་ད་སར་བ་ན་བྷ་ཝན་ད་ང་ཚོ་དེ་རིང་སར་བ་ན་བྷ་ཝན་ཟ་མ་རེད། Last time ང་དེ་ཁྲིད་ས་རང་ཚོ་ལ་ད་དེ་ད། ཨེ་འདྲ་དེ་དེ། ཨིན་ཅེ་ནང་ནས་ཡོད། ང་ཚོ་དེ་ལ་འགྲོ་ཡ་རེད། ཨན་ཇ་བར། Last time འགྲོ་སོང་ཡ་རང་ཚོ་བརྙན་ཐུང་ལྟ་བ་ཡིན་ན་ཧ་གོ་རེད། Last time དེ་འགྲོ་ཡིན་ད་ཕ་ལོབ་ཆགས་མེད་ལ་ས་བི་རི་ཡ་ནི། ང་བི་རི་ཡ་ནི་ཟ་ངེས་ཨེ་འདྲ་བྲོ་ཚ་གི་ཡ། ད་བི་རི་ཡ་ནི་དེ་རིང་ངས་ད་སེན་མོ་ང་རང་ལ་བྱུང་བ་Christmas vibe། ད་འདིར་རྒྱ་གར་ཁ་ལག་ཟ་ས། རྒྱ་གར་རྐྱང་རྐྱང་། ཨ་ཅག་ལགས་ཕེབས་ཤོག་ལའིན་ཡོད་འགྲིག་དགོས་ཟེར་གི། སོ་ངས་ཅི་ཅི་ཀིན་བི་རི་ཡ་ནི་ད་ལའིན། རའི་ཏ་རའི་ཏ། ཅི་ཀིན་བི་རི་ཡ་ནི། ཐ་ལིང་ད་དེ་འདྲ་ཆུང་པོ་འགྲོ་ཞིག་ད་ངས་ཐང་ཤུ་ལ་ས་ཅི་ཀིན་བི་རི་ཡ་ནི་གཅིག་བྱས། ཨ་ནི་འདི་གས་དེ་སའུ་ཐ་ག་རེ། South non-veg biryani. South non-veg biryani རེད་ཤག་ད་འདི་གས་འདི་ན་བི་རི་ཡ་ནི་ནི་རག་འདུག་ར། པུ་ར་མིག་སུ་ཤི་ཤི་འདུག་ག་ལབ་ཅ་མོ་ང་ལ་ཏིས་ཏེ་ཡ་ལོ། ཁ་ལག་ཚང་མ་གཙང་མ་གཙང་ཉར་ཚར་སོང་། པེག་གི་བྱེད་ས་ཡིན། རྗེས་ལ་ལས་ཀ་ལ་ཁྱེར་འགྲོ། བི་རི་ཡ་ནི་ཡ་མི་ཡ་མི། གཞན་པ་བརྙན་ཐུང་ལ་བརྙན་ཐུང་བཟོས་ཡོད། དྲན་པ་བརྗེད་ལ་བྱེད་ས་ཏིས་མེད་ན་ཡོད། ཏག་ཏག་དྲན་པ་གསོས་སོང་ཨ་ལ། ཚང་མ་ལོ་ཉིན་ཉིན་དུ་ན་ཡང་བསྐྱར་ལེའོ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ཡོད་ཡ། ས་ཆ་ག་པར་འགྲོ་འདོད་ལ་ད། ཨིན་སི་ཊ་གྷ་རམ་ལ་ཅིག་མཐོང་སོང་ཡ་ཟ་ས་ཡོད། ཟ་ས་ཅིག་དེ་ཇ་པ་ནིས་ག་ཅིག་རེ་སི་ཊོ་རན་འགྲོ་རེད་ཤི་ཡ། ང་ར་སུ་ཤི་དགའ་བོ་ཡོད་ར། ཨ་ནི་སུ་ཤི་ཟ་ས་འགྲོ་ཞིག་འདུག་དེ་ལ་འགྲོ་བསྡད་ཡོད། ང་ར་ཧ་གོ་མར་ད་ལམ་ཁ་ཨེ་འདྲ་ཀ་ལ་གན་ལེ་ཧ་གོ་ཡ། 6་ཊེ་རེན་གོ་ར་ལེ་ནི་ལེ་ཡིན་པ། ད་དེ་ནི་ལམ་ཁ་སྟོན་གྱི་འདུག Let's see. སྐར་མ་3་ལམ་ཁ་ཞིག་དེ་ནི་ནི་ཡོད། 6་ཊེ་རེན་23rd Street ལ་བབས་ཡིན་པ། ཨ་ནི། ཡེས། ད་དེ་ནི་སྐར་མ་3་ལམ་ཁ་རེད་ཤག Let's go. I'm excited. ང་དེ་ནི་ནི་སླེབས་ས། དེ་ག་རང་རེད་ཤག་སི་པོཊ་དེ་ག་རང་རེད་ཤག Let's go. མ་ལགས་ལོ་འདི་ཟ་ག་ལ་ཡོད། ཨེ་འདྲ་ཐག་རིང་པོ་ལེན་པ། ད་ཞིམ་ལོས་དུ་བལྟའོ། ངས་ཞིམ་པོ་ཡིན་ན་རང་ཚོ་ལ་རེ་ཀོ་མེན་ཊི་ཞུ་གོ། ཨ་ནི་ང་ད་འདི་དགོས་ཡོད་ལམ་འདི་ནས་སུ་ཤི་འགྲོ་ཐར་འགྲོ་ཡ། དེ་ངས་ཞིག་པེག་བྱས་ནས་ཡིན། ང་ལ་འདི་དགོས་ཡོད་སུ་ཤི་ལ་ཡ། གལ་སྲིད་རང་སུ་སུ་ཤི་ལ་དགོས་ཡོད་ན་ཊ་རའི་བྱེད་ཤོག་དེ་ལ་འདྲ་མི་འདྲ་འདུག་ཨ་རི་ལ་ཡོད་མཁན་དེ་ལ་ཡིན་པ་ནིའུ་ཡོག་མ་ལ་ལོ་ང་མ་ཆ་ཡོད་ཡ། གའུ་ཅེ་མི་དང་། ཨ་ནི་དེ་ལ་མ་ཆ་བ་མི་འདུག་ཞེ་པ་མི་འདུག་ངས་ཅི་སྟེ། གཉིས་པ་དེར་ལྟ་ལོ། དང་པོ་དེ་ད་གང་ཚང་ཟིན། འདི་སྐད་རྒྱལ་འདུག་ཟ་ཁང་ཆུང་ཆུང་འདུག་ནི་པུ་ར་ཡིན་ལྟ་ཡི་འདུག་ཧ་ཡོ་མ་ལ་ལོ་ནང་ལས་ད། Almost there. ད་ང་ཚོ་དེར་ད་འདོད་གང་བཞུར་མི་འདུག་ད་འདོད་གང་ཏིས་ཏིས་མཐོང་དེ། ཨ་མ་སྐྱིབ་སེང་ཞེས་དེ་ལས་ར་ཡོ་རླུང་བུ་དེ་ཚོ་གྲང་ང་སྐྱིའུ་སྐྱིའུ་གྲང་ང་ཅིག་གྲང་མོ་བཞུར་མི་འདུག་ད་ཡིན་ནི་ཏག་ཏག་ཅིག་ཡོ། ཉི་མ་དེ་གདོང་པ་ལ་ཤར་ར་ཨ་མ། ཨ་མ་དབུགས་བཏང་ཡ་སྟོང་པ་འགྲོ་ཡ་སྐྱིབ་སེང་འགྲོ་ཞིག་བྱུང་སྐད། ཨ་མ་འདི་ག་གངས་འདི་ཚོ་མཐོང་ར་སྐྱིའུ་རུ་ཞིག་ཏུ་ཉི་མ་ཤར་རྒྱུ་མཐོང་ར་ཨ་མ་ཞི་ཇ་ཕུལ་ཞི་ཇ་ཝའིབ་འགྲོ་ལུས་ཏེ། སྐྱིའུ་ལ་གུང་སེང་ང་ཞིག་ཝའིབ། I wish. གུང་སེང་ཉི་མ་གསུམ་གུང་སེང་རྫོགས་སོང་། ད་ཚར་སོང་། ཁ་ལག་གྲོ་རྐྱང་རྐྱང་ཟ་ནི་ལེན་པ། སུ་ཤི་པབ་དེ་ཡོད། སུ་ཤི་པབ་ལ་དེ་ཨ་མ་ང་ད་ང་མིང་སུ་ཤི་པབ་མཐོང་མཐོང་ཡིན། ད་ལྟ་ཇ་པ་ནིས་ག་ཅིག་ཅིག་འདུག་རེ་སི་ཊོ་རན་ཅིག་འགྲོ་ས་ང་། ཆུང་ཆུང་འདུག་ད་ར་ཡིན་ནི་གི་རང་ཚོ་ལ་འོན་འགྲོ་དགོས་ཡོད་ན་ཡང་འོན་དེ་ལ་འགྲོ་ནི་འགྲིག་ཤི་ད་ང་ད་6་ཊེན་ཇུན་འགྲོ་འབའ། གོམ་པ་ཡོད་རྒྱག་གི་ནང་ལོགས་ལ་འོ་རང་ལ་7་མི་ནིཊ་གོམ་པ་རྒྱག་འདུག་ར་ཡོད་ཉག་སི་ནས་ཡེ་worth it. ཞིམ་ཐག་ཆོད་ཟས་རག་སོ་ཞིམ་པ་ནང་ལ་ཁ་ཐུག་ལེན་ན་ཡོད་ཡ། ནང་ལ་ནི་བསྡད་བསྡད་རེད་ཨ་ནི་ངས་འོན་ཚོ་ཁ་ཚེ་ནི་ང་ཨིན་སི་ཊ་གྷ་རམ་ནང་མཐོང་སོང་ཨ་ནི་ང་འགྲོ་གོ་འགྲོ་གོ་སོང་སེབ་བྱས་བཞག་པ། ཨ་ནི་ད་ལྟ་འགྲོ་ཡིན། ཏག་ཏག་ཨ་མ་འོ་ཙི་ད་ཨ་མ་འགྲོ་དུས། ཡ་ཡ་ཚང་མ་ལོ་ད་དེ་ག་རང་བརྙན་ཐུང་མཚམས་བཞག་གི་ཚང་མ་ལོ་བརྙན་ཐུང་སྤྲོ་བོ་ཡོང་བ་རེ་བ་ཡོད། Don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद।